ཁ་སང་2024ཕྱི་ཟླ་3པའི་ཕྱི་ཚེས་14ཉིན་མོར་རྒྱ་གར་གྱི་ཞིང་པ་དང་སོ་ནམ་ཞིང་ལས་ཀྱི་ལས་མི་སྟོང་ཕྲག་ཁ་ཤས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རཱམ་ལི་ལ་ཐང་ཆེན་དུ་རྒྱ་གར་གྱི་ཞིང་པའི་ལྷན་ཚོགས་ཆེན་པོ་ཞིག་ཉེ་སྔོན་ནས་འཆར་གཞི་བསྒྲིགས་པ་ལྟར་འཚོགས་ནས། ལས་ཐོག་སྲིད་བློན་མོ་དི་ལ་ངོ་རྒོལ་གནང་འདུག་ད་དུང་ཚོགས་ཆེན་དེ་གོ་སྒྲིག་གནང་མཁན་གྱི་ཞིང་པའི་སྐྱིད་སྡུག་ཆེན་མོ་སམ་ཡུག་ཏ་ཀི་སཱན་མོར་ཅཱས་ཚོགས་ཆེན་ཐོག་གྲོས་ཆོད་བཞག་ནས། སྲིད་བློན་མོ་དིས་འགོ་ཁྲིད་པའི་རྒྱ་གར་གྱི་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པ་ལ་རྒྱ་གར་རྒྱལ་ཡོངས་ནས་ཞིང་པའི་ངོ་རྒོལ་ཆེ་ལ་གཏོང་དགོས་པ་དང་། རིང་མིན་ཕྱི་ཟླ་3པའི་ཕྱི་ཚེས་23དེ་དངུལ་དང་དབང་ཆས་རྒྱ་གར་གྱི་མང་གཙོ་གཏོར་བཤིག་བཏང་ཉེན་གྱི་ཉེན་ཁ་ལས་མང་གཙོ་སྲུང་སྐྱོབ་བྱ་རྒྱུའི་ཉིན་མོར་རྒྱ་གར་གྱི་གྲོང་གསེབ་ཀུན་ཏུ་སྲུང་བརྩི་བྱ་དགོས་རྒྱུ་སོགས་གྲོས་ཆོད་བཞག་འདུག་རྒྱ་གར་གྱི་ལས་ཐོག་གཞུང་ལ་ངོ་རྒོལ་འདི་ལྟར་ནི་ལས་ཐོག་སྲིད་བློན་མོ་དིས་རྒྱ་གར་གྱི་སྲིད་བློན་གྱི་ལས་ཡུན་གསུམ་པ་ཞིག་ཐོབ་པ་གནང་རྩིས་ཡོད་པའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་སླེབས་པར་གཟའ་འཁོར་ཁ་ཤས་ལས་ལྷག་མེད་པའི་འགག་རྩའི་དུས་ཤིག་ལ་བྱུང་བཞིན་འདུག་ཞིང་པ་ཚོས་ངོ་རྒོལ་གནང་དགོས་དོན་ནི། ཞིང་པ་དང་གཞུང་གི་བར་གྱི་གྲོས་སྒྲིག་ཚོ་ཞིང་པའི་བློ་ལ་མ་བབས་པ་དང་། ཡང་ཞིང་པ་ཆིད་ཝན་སིང་ལྟ་བུས་ངོ་སྤྲོད་གནང་གསལ་བཞིན། རྒྱ་གར་གྱི་ཞིང་པའི་སྟོན་ཐོག་ཚོའི་རིན་གོང་གང་འཚམ་ཞིག་ནས་མར་བཅག་ཡ་མེད་པའི་ཚད་ཞིག་གཞུང་གི་ཁྲིམས་ཐོག་ནས་གཏན་འབེབས་གནང་དགོས་པའི་ཞིང་པའི་ཡུན་རིང་གི་དགོས་འདུན་གཞུང་གིས་བསྐང་གི་མེད་ཙང་། དགོས་འདུན་བསྐངས་དེ་གྲུབ་དོན་ལ་ངོ་རྒོལ་མུ་མཐུད་བཞིན་པ་དང་། དེ་བཞིན་ཕྱི་ལོ་2020དང་2021ལ་རྒྱ་གར་གྱི་ཞིང་པའི་ངོ་རྒོལ་བྱུང་བ་དེ་མཇུག་བསྡུ་རྒྱུར་ཞིང་པའི་དགོས་འདུན་ཁག་ཅིག་སྐོང་རྒྱུ་རྒྱ་གར་གཞུང་གིས་དེ་དུས་ཞལ་བཞེས་གནང་བ་ཚོ་ད་དུང་གཞུང་གིས་དོན་ཐོག་བཀལ་མེད་པ་དང་། ཡང་ངོ་རྒོལ་ཚོའི་སྐབས་ལ་དཔོན་རིགས་འབྲེལ་ཡོད་ཀྱི་མི་དེ་འདྲ་དང་ཉེན་རྟོག་པ་སོགས་ཀྱིས་རྐྱེན་བྱས་ནས་ཞིང་པ་ལ་འཆི་རྨས་ཀྱི་གནས་ཚུལ་ལྷག་ཡོད་པ་སོགས་ལ་ངོ་རྒོལ་དང་གུན་གསབ་ཀྱི་དགོས་འདུན་སོགས་རེད་འདུག་ཆིད་ཝན་སིང་གིས་གསུངས་པར། རིན་གོང་ཆུང་ཤོས་གཏན་འབེབས་མ་བྱས་ན་ཁེ་བཟང་ཚོ་བར་མིས་བཟས་ནས་སྟོན་ཐོག་བཏབ་མཁན་དང་མངགས་མཁན་དང་ཞིང་པ་ལ་ཁེ་བཟང་ཕར་བཞག་གྱོང་གུན་འཕྲད་པ་གསུངས་བཞག་ཡང་ཞིང་པས་བླངས་པའི་བུ་ལོན་གྱི་རིགས་གཅིག་སློག་མི་དགོས་པ་བཟོ་རྒྱུར་གཞུང་གིས་མི་ཐུབ་པ་གསུངས་ཁར། ཁེ་ལས་གཉེར་མཁན་གྱི་བཟོ་ཚོང་ཁང་འབྱོར་ལྡན་ཚོས་བུ་ལོན་ཐེར་འབུམ་མང་པོ་སློག་མི་དགོས་པ་གཞུང་གིས་དགོངས་ཡངས་གནང་ནས་དྲང་སྙོམས་མེད་པ་ཞིག་ཞིང་པ་ཚོས་མོ་དིའི་གཞུང་ལ་སྐྱོན་བརྗོད་ཞུ་གི། ཁ་སའི་ཞིང་པའི་ཚོགས་ཆེན་དེ་ཚོགས་འཇུག་རྒྱུའི་ཆོག་མཆན་ཐོབ་པའི་སྔོན་འགྲོའི་ཆ་རྐྱེན་ལ་མི་5000ལྷག་འཛོམས་མི་ཆོག་པ་ཆ་རྐྱེན་བཟོས་ཡོད་པ་གནས་ཚུལ་འདུག